ཧ་ལོ། ངའི་དགའ་བོ་ཉེ་བོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། Tibetan Rider གི་big fan. Good morning. ཕྱི་རྒྱལ་བཞུགས་མཁན་རྒྱ་གར་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ད་རེས་བརྙན་ཐུང་ཅིག་ཡང་ད་ག་རང་བཟོས་ཡིན། ང་ཚོ་གཞས་གསར་པ་ཀེམ་ལྔ་པ་ཨ་ཀློད། ད་ངས་ཀྱི་སྔོན་མ་ནས་འགྲེལ་བཤད་རྒྱག་དགོས་རེད་བ། གང་ཡིན་ཟེར་ན། དེ་ལ་ང་དེ་ལས་དེ་གང་ཡིན་ཟེར་ན། སྤྱིར་བཏང་ནས་ལས་ཀ་ལས་དེ་དང་དོད་འགྲོ་དགོས་དང་། མ་རེད་པས། ཁ་ཤས་དེ་འདྲ་ཡོད་རེད། གང་ཡིན་ཟེར་ན། དེ་ལ་ང་ལས་དེ་གང་ཟེར་ན་སྔོན་མ་ང་ཧི་མ་ལ་ཡན་BH3། ཨོ། སྔོན་མ་ཚར་གཅིག་ཁོ་ལ་ཤུགས་ཆེན་པོ་ཤོར་སོང་ཨ། དེ་འདྲ་ཡག་པོ་ཤོར་སོང་། ཨ་ཀློད་སྔོན་མ་ནས་རྙིང་པ་རེད། དངོས་གནས་རེད་ད། དེ་ངས་གཞན་པ་ཚོ་འདྲ་མ་འགྲིག་མེད། གཞན་པ་ཚོ་གང་བྱུང་མང་བྱུང་སྤྲད་ན། ཁོར་ཏག་ཏག་བཟོས་ཤིག་འདུག་བ། གང་བྱུང་མང་བྱུང་བཟོས་ཤིག་འདུག་ཨོ་དེ་གི། སྤྲད་ས་གཅིག་ཁོ་ན་སྤྲད་དགོས་རེད། ཨ་ཀློད་རྙིང་པ་རེད། ཨོ་ཁེ། ལགས་སོ། ད་ད་རིང་ང་བརྙན་ཐུང་ད་ག་རང་བཟོས་ཡིན། ད་རིང་ང་སྦག་སྦག་དེ་ཧི་མ་ལ་ཡན་450། ད་ཡིན་ན་ད་རིང་ང་འདི་སོང་བ་ལས་ཅན་ཅིག་སོང་ཆགས་འདུག་བ། ཁ་སང་ང་གཉིས་ལམ་ཐག་རྒྱུག་དགོས་བ་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཌིས་བྷྲེག་གི་ཨོ་ཡིལ་དེ། དེ་གཅིག་ཆུ་རྐྱང་པོ་བྱས་ནས་དེ་དུས་སྐད་རྒྱག་གི་འདུག་བ། ཨོ་དེ་གས། ལགས་སོ། ཨ་ནི་ངས་བརྙན་ཐུང་ཉེ་གི་སྟེང་དུ་བྱེད་དགོས། ཨོ་ཁེ། ཡག་པོ་བཟོ་རོགས་བྱེད། ལགས་སོ། ད་དེ་ཀེམ་ལྔ་པ་སླེབས་དུས་ཨ་ཀློད་ཚང་། ཨོ་ད་དེ་ནས་བཀའ་བརྒྱུད་རོ་རེད། བཀའ་བརྒྱུད་དགོན་པ་གི་ལམ་ཁ་དེ་རེད། ཨོ་ཁེ། ཨོ་དེ་ནས་ཡར་སླེབས་ཀྱི་རེད་བ། ཡ་ཡ་ཡ། ད་དེ་ནས་ངས་ཆུ་སྐྱོང་གོ། ཨོ་དེ་ཆུ་དེ་རྫོགས་འདུག་པས། རྫོགས་འདུག་ཨ། ཨོ་དེ་གི་དེ་སྐད་འདུག་ཞེས་དེ་ག་རེ་རེད་ཟེར་ནས། ཆུ་དེ་རྫོགས་ན་སྐད་རྒྱག་གི་འདུག་ཨ། ཡ་ཡ་ཡ། ད་དེ་ལས་དེ། ད་ད་རེས་སྦག་སྦག་དེ་གཅིག་བྱེད་ག་ལས་དེ། ཨོ་ཁེ། ཨ་ནི་རང་ཚོ་མི་མང་རྣམ་པ་ཚོ་སྦག་སྦག་ག་འདྲས་ནས་རོ་ཨ་ཀློད་རྩ་ལ་ཤོག་དེ་དཔེ་ཡག་པོ་བཟོས་རེད། འོ་ནས་ང་སྔོན་མ་ནས་ད་ག་རེ་རེད། མི་གཅིག་ཁོ་ར་རྐྱང་བསྟན་དགོས་ད། གཞན་པ་ཚོ་འགྲོ་ན་རོ་ཨ་རྒྱ་གར་གི་ཤུགས་ཆེ་བོ་ར་པགས་པ་ཤོད་རྐྱང་ཅིག་རེད། ཨོ་ཁེ། དཔེ་ཡག་པོ་འདུག་ལགས་སོ་ལགས་སོ། ད་དེ་སྟོང་བ་རེད་ཧེ་ད་ད་རེད། ད་ལྟ་དཔེ་ཡག་པོ་དགའ་འདུག་ཁྱེད་ཁ་སང་འདི་སྐད་རོ་རྒྱག་འདུག་དེ། ཀ་ར་ཀ་ར་ག་རེ་རེད་ཟེར་ངས་དོགས་པ་རོ་ཟ་སོང་བ་དེ། ཌིས་བྷྲེག་གི་ཨོ་ཡིལ་དེ་རྫོགས་མེད་ན་དྲན་སོང་བ་ཏག་ཏག་རེད་བ། ཡ་ཡ། ཡ་ཡུན་རིང་པོ་བཏང་ན་ཡང་པུ་ར་པི་ལེཊ་པུ་ར་འཕྲོག་འགྲོ་འཇུ་བ་ཨོ་དེ། ཨ་ནི་ཞོར་དེ་ལ་ཅན་དེ། ཅེག་བྱེད་ལོ་ས་ཅན་དེ་དང་མང་པོ་ལྷུག་ལྷུག་བྱེད་ག་དང་ཊར་ནིང་མང་པོ་ལོ། གེར་ཤིབ་ཊིང་མང་པོ་བྱེད་དགོས་ཨོ་དེ། ཨོ་ཁེ། ད། ཅན་ཏག་ཏག་རེད་ཟེར། ཨོ་ཁེ་ཨོ་ཁེ། ད་འདི་ག་ལ་ང་རང་བཏང་ཡིན་གོ་རེད་བ། ཨོ་དེ་གེ། ཤེས་མིན་གང་བྱུང་མ་བྱུང་བཏང་དགོས་ཡིན་ན། ཨན་པོ་ར་ཅན་པོ་ར་འགྲོ་ཡ་བྱུང་བ། ཨ་ཀློད། ཨོ་ཁེ་ཨོ་ཁེ། Thank you. ཨ་ཅེ་མ་པག་གི་རེད་བ། ཨོ། རོ་ཊེཊ་ཚར། རེད་རེད་ཡ་ཊའིཊ་ཚར་ཨོ་དེ་རེད། ཡ་ཡ་ཡ། ད་ཆགས་སོང་། ད་ངས་ཁ་བསོད་ལ་འགའ་སྤྲོ་པོ་སུ་མ་བཀོ་བྱས་པ། ཨ་ཀློད་དེ་ཡག་པོ་འདུག་ཨོ་དེ། ཨ་འགྲོ་ཁ་ལ་མ་ལ་ཡ་དྲག་ཏག་ཏག་འདུག་དེ། ཡག་འདུག་ཨོ་ཁེ། ཕེ་ཤོ་ད་དེ་འོ་ནས་གེ་རེཇ་ཀེམ་ལྔ་པ་ཨ་ཀློད། ད་གེ་རེཇ་རྙིང་པ་རེད་ཨ་ཀློད་འོ་ནས། དཔེ་ཡག་པོ་བཟོས་རེད་སྦག་སྦག་དེ་ཚང་མ་སྔོན་མ་ལ་ད་ག་རེ་བྲིས་འོ་རེད་དེ་ལ། ཨོ་ཙི་མེ་ཡང་ཁ་ཤས་འདྲ་མ་ལ་བྲིས་ཀྱི་འདུག་ཨ་ནི་ཏག་ཏག་བཟོ་གི་རེད་ད་བྱེད་འོ་རོ་ཨོ་དེ་རེད། ཡ་ཡ་ཡ། ད་ད་རེས་བརྙན་ཐུང་ཆུང་ཆུང་བཟོས་ཤོག་ཡ་ད་དེ་སླེབས་ས་ཡིན། ལག་པ་ཚང་མ་ཅེག་བྱེད་ས་ཡིན། ད་ཀོམ་པི་ལེག་སི་ལ་སླེབས་ཡོད། ཨོ་ཁེ། ཨོ་དེ་ཨེ་ཤན་བུ་མོ་དེ་ག་འདུག་འདུག་ཨོ་དེ་ག་ད་གཞི་ནས་སྒོ་ཕྱེ་ཡ་རེད་ཤག་ཨོ་ཁེ་ཨོ་ཁེ། ད་སྦག་སྦག་བདེ་པོ་ཆགས་སོང་། ལགས་སོ། ད་ཨ་ནི་ཡག་ཤོས་སླེབས་དུས་TDL ཅིག་བལྟ་དགོས་རེད་ཟེར། གུ་རོན་དེ་ཨ་སྒོ་རྒྱབ་ཤོག་མི་འདུག་ད་ལྟ་གྲ་སྒྲིག་མི་འདུག་ད་ལྟ་ཁོ་ཚོ། ཨ་ཡ། ཨོ་ཁེ། ལགས་སོ། ཨ་ནི་ཡིན་ཡིན་དུ་སོ་ཚོ་བ་ལ་ཨ་ཏོ་སོ། ཨ་ལེ་ཚོ་ཁོ་རོ། ལགས་སོ། ཨ་ནི་ལྕགས་པོ་ཆེ། ཚང་མ། ཨ་འདྲ་ཞིག་ལ་ཡོད་ད་ཚང་མ། ལགས་སོ། ད་འདི་ནས་ཚུར་སླེབས་ཡིན་པ་ང་དེ། སྦག་སྦག་གི་དེ། ཅིག་ཚུར་ཅིག་ལེན། ད་ཀེམ་ལྔ་པ་ལ་སྦག་སྦག་དེ་ཅེག་ཞིབ་པོར་ཚར་སོང་། ད་དེ་ཨེ་ཤན་བུ་མོ་ཡུ་ཊུབ་པར། ཨོ་དེ་ཨེ་ཤན་བུ་མོ་གི་སི་ཊོར་རེད་དེ། ཝའོ། ཨེ་ཤན་བུ་མོ་གི་སི་ཊོར་དེ། ཨོ་ཁེ། ཨོ་ཁེ། ཨེ་ཤན་བུ་མོ་དེ་ཅ་ལག་དེ་སྣ་ཁ་འཛོམས་པོ་པོ་རེད་རོ། ཨོ་ཁེ་ཨོ་ཁེ། འཕྲུལ་ཆས་ག་ཆེ་དེ་ཅ་ལག་ཚང་མ་ཡོད་རེད། ཆོས་མར་གྱུར་གྱི། ད་དེ་ཨེ་ཤན་བུ་མོ་གི་སི་ཊོར་རུ་ད། ཨོ་ཁེ། དེ། དེ་ལས་དེ་པུ་ར་དེ་སྒྲིག་ཤར་དེ། བོད་ཆས་ཚང་མ། ཨོ་དེ་ཁ་ཚ་བའི་གོ་ལེ་རང་དོ། ཅི་གི་ཅི་སི། ཨོ་དེ། ཨ་ནི་པགས་ག་ཆེ། འདི་ཚོ་དེ་རེད་ཤག་ང་ཚོ་གི་སྐུ་པར་ག་ཅི་དེ། ཨོ་ཁེ་ཤག་འདི། ང་བོད་ལུགས་ས། ཨོ་ཁེ། ཨེ་ཤན་བུ་མོ་ག་ཅི་རེད། དེ་ཡིན་སོང་། ད་བི་ག་ད་ལྟ་ཅ་ལག་སྟོན་དེ་ཤོག་ཨེ་ཤན་བུ་མོ། ངས་དུ་ཤེས་སྟོན་གི་དུ་བྱེད་གོ། ད་ལྟ་ང་ཚུར་སླེབས་པ་ཨེ་ཞོར་ཟས་ཉལ་ཅིག་བཟོས་ཤེས་བ། ཨོ་ཁེ། དེ་ཀྱང་འོང་ས་བ་ཡ་དེ། དེར་ད་དེ་ཀུན་སྤྱོད་སུ་མང་པོ་ཞོར་པ་འོ་ཡ། ད་དེ། ད་དེ་འོང་ཚོ་ཀོམ་ལེགས་སླེབས་པ་ཞོར་ཟས་ལ་ཉིན་གཅིག་བཟོས་ཤེས་བ། ཨོ་ཁེ། དེ་ད་དེ་འོང་ཚོ་དེ་ཨེ་ཤན་བུ་མོ་དེ་སྟོན་དེ་ཤག་ཡུ་ཊུབ་པར། ཨོ་ཁེ། དེ་ད་འོང་ཚོ་ཚང་མ་ཡོད་རེད། ལགས་སོ་ད་མར་ཀེཊ། ཡ་ད་འོང་ཚོ་དེ་མར་ཀེཊ། སུ་པར་མར་ཀེཊ། ཡ་ད་མར་ཀེཊ་ད་འོང་ཚོ་ད་ཡུན་རིང་པོ་ཅིག་ཉིན་གཅིག་གཏོང་དགོས་ར་དྲན་གསོ་ཞིག་ད་བྱེད་ཀྱི་ཞུ་ཉེ། ཡ་ད་ག་རེ་ཞིག Tibetan Idol གི་big fan། ཨོ་ཁེ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་འོང་ཚོ་དེ་ད་ཡུན་རིང་པོ་ཅིག་ད་དེང་སང་ད་ཚ་བོ་ཆེན་པོ་འདུག་བ་གཏོང་དེ་རེད་ཤག་དེ་ཡོད་ག་ར། ད་གི་ཤ་ཆེ་ད་ཀོམ་ལེགས་དེ་འོང་ཚོ། Bylakuppe Tibetan Camp། ཨོ་ཁེ། ད་དེ་སང་མི་ཤ་མཐོང་བ་མི་འདུག་ཅ་ལག་སྟོན་ལ་ཨོ་སྐོར་གི་འདུག་ན། རེད། ཨོ་དེ་ལས་ཕོར་པ། ཕོར་པ་དཔེ་ཡག་འདུག་དེ། ཨ་མ། ཡོད་ད་ཏིག་ཏིག་འོ་ནས་ད་དེ་ཨེ་ཤན་བུ་མོ་ཞོ་མ་ད་བའི་ཡུ་ཊུབ་པར། ཨོ་དེ་རེད། རེད། मेहनत के फल འོ་ནས་ད་མི་ཁྲའོ་ཏེ་ལ་ཡོད་ད། རེད། ཨོ་མཚམས་ཨོ་དེ་ལ་ཨོ་དེ་མཐོང་གོ་ཡོད་ས་མ་རེད་བ། ཨོ་ཁེ་ཨོ་ཁེ། ཡ་ཡ་ཡ། པར་ཡག་པོ་ཞིག་རྒྱབ། ཡག་པོ་ཞིག་ནི་ལབ། དེ་ང་ཚོ་གི་རྣམ་དཔྱོད་འདི། ཨོ་ཁེ། ད་ཅི་གདོང་པ་སྟོན་ན་སྟོན་གི་མ་རེད། ཨ་ནི་གདོང་པ་སྦས་དེ་རེད་ནི་གང་དགོས་རེད། ཨོ་དེ་ལ་གདོང་པ་སྦས་རྒྱུ་བ་མ་རེད་ད་བས། གདོང་པ་ཡར་སྟོན་དགོས་རེད་ད་གདོང་པ་རྫིག་པོ་དེ། ཡ་ད་དེང་སང་ད་འཇམ་དེ་འདྲ་རེད་ཤག་ད་ང་ཚོ་གཞིས་ཆགས་བེ་ལ་ཀོ་པེ་ཀེམ་དང་པོ། དེ་ང་ཚོ་གི་ཀེམ་དང་པོ་མར་ཀེཊ། མར་ཀེཊ། ཀོམ་ལེགས། ཡ་ཡ་ཡ་ཡ། ད་དེ་དྲན་གསོ་བྱེད་ན། གཏོང་རེ་རེ་ཤག་ད་དེ་སང་། མར་ཀེཊ། ཨོ་ཁེ། དེ་སང་མི་ཉུང་ཞུ་འགྲོ་ཤག་ཆེ། ད་དེ་ང་ཚོ་གི་ཨེ་ཤན་བུ་མོ་ག་ཅིག་རེད། ཡུ་ཊུབ་པར། ཨོ་ཁེ། ཡ་མར་ཀེཊ། འདི་འདིར་ཞུ་དེ་ཤིང་ཏོག་བླུགས་ས། རྒུན་འབྲུམ་དང་དེ་འདྲ་བླུགས་ས་ག་ཅིག་བཞག་འདི་ཡིན་མདོག་ཚོས་ཞུ་བ། རྒྱ་ནག་ཆེ་རི། ཨེ་ཚང་། ཨེ་ཚ་པོ་ཆེ། ཨ་ནི་འདི་འདིར་ཤ། འདི་པོ་ལ་two in one རེད་དོ། དེ་ཉོ་དང་དེ་བླུགས་ས་བ་སི་དང་ཁ་ཟས་བླུགས་ས། གཅིག་པར་བ་ཡིན། ཨ་ནི་བག་ལེབ་བླུགས་ས། འདི་བླུགས་ནས་འདི་གོ་ད། ཨ་རེད་ཤག་ཨ་ལེ་ཨིན་འདི་གོ་དེ་གི། རེད་རེད་ཤག་སོང་ཙེ་ཆེན་པོ། ཨ་ལེ་དེ་ཡང་ཐོན་གསར་པ་རེད་དོ། ཨོ་ཁེ། གཟི་བརྗིད་ཚ་ཡོད་ས་དེ་ཚོ། ཨོ་དེ་ལ་ཡང་དེ་འདུག་དེ། ལོག་འགྲོ་ཞོར་དུ་དཀྲུག་རྒྱག་རྒྱུ། དེ་འདུག་ཨ་མ། ཨ་ཀོ་ར་འདྲ་མོ་འདུག་བས། སི་པེ་ཤལ། ཨ་ནི། དེ་ག་རེ་ལབ་པས་དེ་འདི་རུ་ཊ་རའི་ག་བྱོས། ཊ་རའི་ག་ཞིག་ཨིན་འཇུག་འདུག་བས། རེད་ཤག་རེད་ཤག་ ཨེ་ཞོ་དེ་རྣམ་ཅོ་ཡོན་ཏན་བྱས་ང་ཚོ་ཁང་པ་ག་ལ་བཞག་བྱས་གློད་པ་ག་ཡ་ཨོ། ཕོར་པ་དེ་རེད། འདི་ཕོར་པ་དེ་ཨིན་འཇོག་འདུག་པགས་ཟ་ས་བེང་འཇོག་འདུག་ཨ་འདི་ང་ཚོ་གི་ཕྱེ་མ་ཕར་ཅིག་བྱས། ཨ་ནི་ཕར་ཕྱོགས་དེ་སྤོས་བླུགས་ས་འོ། འདུག་འདུག་ཆུང་ཆུང་དང་ཆེན་པོ་དང་པུ་ར་འདུག་བས། ཚང་མ་འདུག་ཨ་མ། ལེ་ཤ། ཨ་ནི་ཕ་གི་སྒང་དེ་ཆེ་འཛོ་པར་ཆུ་མི་བླུགས་ས། ཁོ་ར་རྒྱག་ས། རེད་ཤ་པའོ། རེད་རེད་ཤ། དེ་ཡིན་མདོག་གོ་འདུག་སྣ་ཁ་གཅིག་གཉིས་གསུམ་གསུམ་འདུག་ཨ། དཀྱིལ་མ་དེ་མི་ཌི་ཡམ་བྱས། རེད་རེད་ཤ། ཨོ་ནའོ་རོ་འདུག་བས། འདུག་འདུག་ཕེ་ཤོ་ཟི་ག་འོ་ནས་ད་དེ་འོང་ཚོ། བོད་པའི་གི་ཆོས་ཚོགས་ཀྱི་ཅ་ལག་མ་རེད་པས། ཨོ་དེ་རེད་ཆེ་ཚང་མ། དེ་འོང་ཚོ་གི་དེ་འདུག་ཨོ་དེ་བསང་སྨན་བསང་སྨན་བསང་ཡིན་མདོག་གོ་འདུག་བས། སྨོན་ལམ་སྨན་བསང་སྨོན་ལམ་གྱི་ ཆུ། ཐབས་ཅད་ཀྱི་རིགས། ཨོ་ཁྱེད་དེ་བྱེ་རྡོ། སྣ་ཁ་འདྲ་མ་འདྲ་ཡོད་རེད། བྱེ་རྡོ་ཨོ་ཌི་ཛའིན་ཨིན་ཇི་བོ་འདུག་གི། དེ་ཁ་རྒྱན་ཡོད་རེད། རེད་ཤག་ཁ་ཕྱོགས་ག་ཅང་དཔེ་ཡག་པོ་བཟོས་ཤག་སེབ་བྱེད་དོ་ཡང་མི་དེ་ཚོ་ཕྲུ་གུ་དང་ཚོ་ལག་པ་འཆང་ན། རེད་ཤག་རེད་ཤག་དེ་ཨེར་མ་བྱས། ཨེར་མ་དེ་བུ་ཊན་ག་ཅི་རེད། བུ་ཊན་ག་ཅི་རེད་བ་ཨེར་མ། ངར་སེང་། ཨོ་ཁེ། དེ་འོ་ཚོ་དེ་ཕྱུ་ར་སྣ་ཁ་ཚོད་ཏོག་སྣ་ཁ་གཉིས། སྣ་ཁ་གཉིས་ཡོད་ར། སྣ་ཁ་གཉིས། དེ་རེད་ཕྱུ་ར་དེ་ཁྲ་ག་དེ་རེད། ཨ་ལེ། ཁྲ་ག་དེ་བྲོ་བ་ཆེན་པོ་བྱས། འདམ་ཤི་ཆེན་པོ་ཡོད། ཨོ་ཁེ། དེ་ཁ་དྲོ་མེ་ཏོག་རེད་བ། ད་དེ་མི་ཚོ་ཕྲུ་གུ་ཚང་མ་ད་ཕྲུ་གུ་ཆུང་ཆུང་དེ་ཚོ་དགའ་བོ་འདུག་ཨ་དེ་རེད་རེད། ཡོད་ན་མེད་ན་འགྲོ་རེད་ད་དེ། ཨ་ལེ་ལེ། གོང་ཡང་ཆེན་པོ་མ་རེད། དེ་ཡིན་ན་མ་ལེ་སྐྱོར་བ། ཨ་དེ་ཕྱུ་ར། ཕྱུ་ར། ཨ་ཆུ་ཤིང་ཨ་ཆུ་ཤིང་སྣ་གཉིས། གསུམ་ཞིག་འདུག་གཉིས་གསུམ་ཞིག་འདུག་ཚང་མ། ཨ་དེ་ང་ཚོ་ཌོ་ལོ་7། ཌོ་ལོ་7་བྱས། པོ་རོ་འདུག་ཚང་མ། ཨ་ལེ་འདི་ཁ་ཏ་མི་ཏྲ་རེད་བ། ཨོ་ཁེ། རེད་ཤག་རེད་ཤག་ཁ་ཏ་མི་ཏྲ། ཡ་ཡ། ལའོ་འདུག་པོ་རོ་འདུག་ཡ་ཡ། ཨོ་ཁེ། ད་ཡག་འདུག་པོ་རོ་དེ་ཡག་འདུག་ཡག་འདུག་ཨོ་ཆེ་ད། ཡ་ཡ། ད་རེས་བསྟན་ལ་མོ་བོ་ནི་གཉིས་རོ། ཡ་ཚར། ཨོ་ཁེ་ཨོ་ཁེ། ཡ་ཨོ་ཐུ་གི། ཨོ་འཇོག་སུ། ཁ་ཏ་མི་ཏྲ། ཡ་ཡ་ཨ་ནི་ད་ར་ཙམ་ཞིག་གི་ཡིན་ལགས་སོ། ཡ་ཡ་ཨ་ནི་ད་ད་རེས་ང་དེ་ནི་ད་ང་དེ་ནི་ཚུར་གནས་དུས་རོ་ང་སྦག་སྦག་དེ་སྐྱོང་གི་འགྲོ་ཡིན་མ་ཨ་ཀླུ་ཚ་ལ་སྐྱོང་ཚ་ལ། དེ་ཆེ་ཚུར་ལས་ཨེ་ཞོར་ཟས་ཨ་ད་ཨ་ཅིག་བཟོས་བྱོས་བ་དྲིན་དྲན་ཟེར། ཨ་ནི་མེ་སེ་ཇི་ཡོད་པས། Tibetan Idol གི་big fan། ཚང་མ་ལོ་བཀྲ་ཤིས་བདེ་ལེགས། ནི་རྣམ་པ་ཚོ་ངས་ཀྱི་ནི་ཁྲོམ་ས་མཐོང་ཡིན་གྱི་རེད་ར། ཞུ་ཞུ་ཁ་རྫིག་པོ་རྫིག་པོ་རོ་ད་ཡིན་གྱི་ཡོད་མ་རེད་ར། ནི་སོ་སོ་པར་བའི་ཏག་ཏག་རོ་ཞུ་ར། ག་དུས་ནས་ང་ཚོ་བི་ཌིའོ་ནང་མཐོང་ད་འཁྱམ་རྒྱུ་རོ་ད་རའི་ཌར་ང་གཉིས་འཁྱམ་རྒྱུ་རོ་ད་ཟ་རྒྱུ་རོ་ད་མཐོང་ད། ཨོ་ཡ་དཀའ་ལས་ཡོད་གི་ཅེས་མཐོང་གོ་མ་ར། ད་མི་ཚོ་བསམ་ཡོད་གི་ར། པེ་ཤ་འདུག་གནམ་ནས་བབས་ཀྱི་ཡོད་ན་སྤྲད་མཁན་ཡོད་ན་བསམ་ཡོད་གི་ར། སོ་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 ད་དཀའ་ལས་རྒྱག་རྒྱུ་ར། སོ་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 ད་པེ་ཤ་འདུག་སྤྲད་མཁན་རོ་ར་ཡོད་ན་གནམ་ནས་བབས་ཀྱི་ཡོད་ན་བསམ་ཡོད་གི་ར། ཨེ་འདྲ་མ་རེད། ཡང་ང་ཚོ་ང་རང་ཚོ་ཡང་སྐྱིད་པོ་བཏང་བ་ན་ཤི་ཡོད་ར། ཕྱོགས་གཅིག་ལ་ནི་ང་ཚོ་དཀའ་ལས་འདི་རྒྱག་དགོས་རེད། དཀའ་ལས་མ་རྒྱག་པ་མ་རེད། ད་དཀའ་ལས་རྒྱག་དགོས་རེད། ད་སོ་སོ་དཔག་ཚོད་ཀྱིས་ག་ཚོད་བྱེད་ཐུབ་ཐུབ་བྱེད་དགོས་རེད། ཨ་ནི་འདི་ཚོ་ལ་སྣང་བ་རྣམ་རྟོག་ཡིན་ཆེ་མ་རེད་ལ་ར། མ་རེད། མི་ཚོ་བསམ་དགོས་ར། ད་ཡུ་ཊུབ་པར་ཚོ་ཨ་འཁྱམ་གྱི་འདུག་གཅིག་བྱེད་འདུག་གཉིས་བྱེད་འདུག་བསམ་གྱི་ད། ཁ་ཤས་ཁ་ཤས་ཧ་གོ། ད་ཁ་ཤས་ཧ་གོ་བསམ་བློ་བཏང་མཁན་ཅིག་ཡིན་ན་ཧ་གོ་ར། ནས་ཁ་ཤས་ཁ་ཡོད་མ་རེད། ད་ཧ་གོ་མ་རེད། ད་ཕྱི་ལོགས་སྡེ་བ་ཡིན་ན་ད་ཧ་གོ་མ་རེད། སྡེ་བ་གཞིས་ཆགས་མི་ཡིན་ན་ཧ་གོ་ར། ཨ་ནི་ལ་ཡི་ར། ཨ་རྣམ་པ་ཚོ་ནི་ངས་ཀྱི་ཁྲོམ་ས་མཐོང་ཡོད་ཀྱི་རེད། གལ་སྲིད་འདི་ནས་ཅ་ལག་དགོས་ཡོད་རྒྱུ་རོ་ད་ཅིག་ཁ་སྟོ་ཡོད་ངས་དེ་བོ་ལོ་ལོ་ཞེ་ཡོད་ཚང་མ། འདི་ནས་ཨ་ནི་བེ་ལུ་གུ་པི་གཞིས་ཆགས་སྡེ་བ་ལ་ཡོད་དེ་ཡིན་ས་ཡོད་རེད་ལ། ལང་ཀ་ཚལ་རེད་ས་ད། ལང་ཀ་མིག་མདུན་ངོ་ལ་མཐོང་། ཨོ་དེ་ས་ད་ཨོ་ཊོ་སི་ཊེན་དོ། ཨོ་ད་ག་རེ་ཡོད་རེད་ང་ཚོ་ཀོམ་པི་ལེག་སི། ཨོ་ཁེ་ད་རེད། ཨོ་ཁེ། ཨ་པའི་དགའ་བོ་བྱུང་སོང་། ཨ་ནི་རའི་ཌར་ད་ང་ཚོ་རྟག་པར་འཆམ་པོ་ཡོད་པ་རེད། ཨ་ནི་དེ་ག་ལ་ཨེ་ཤན་གྱི་དེ་ཡུ་ཊུབ་པར་གྱི་ལིང་ཀི་བཞག་ཡིན། ལགས་སོ། ཨ་ནི། Thank you. ཨ་ནི་སབ་སི་ཀ་རའིབ་མ་བྱེད་མཁན་ཡིན་ན་བྱེད་རོགས་བྱེད། ལགས་སོ། ཨ་ནི་གྲོགས་མོ་རེད། ང་ཚོ་ཕེ་མི་ལི་རེད། ང་ཚོ་སྤུན་ཀྱག་གཅིག་པ་རེད། ཨོ་ཁེ། ཡ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨོ་ཁེ། ཕྱི་མི་བ་ཡིན་ན་བྱེད་རོགས་བྱེད་ལ་ཡིན། ལགས་སོ། ཨ་ནི་ཉན་དུ་ཞིག་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལྕགས་པོ་བྱེད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ད། ཇེ་ཧིན་ཇེ་བྷ་རད་ཇེ་ཊི་བྷ་རན། ཇེ་ཇེ་ཇེ་ཀར་ན་ཊ་ཀ། ཨ་ཡ། ཨོ་ཁེ་ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ།